རྣམ་པ་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྣམ་པ་ཚོ་རྒྱུན་རིང་པོ་ཅིག་འདུག་མ་བརྙན་ཐུང་བླུག་ཡ་རག་མ་སོང་། དགོངས་འགལ་ཁྱོན་ནས་མེད་པ་བྱེད། ཨ་ནི་རྣམ་པ་ཚོ་སྔར་རྒྱུན་བཞིན་སྐུ་གཟུགས་གསལ་ཐང་ཡོང་པའི་ངའི་བཀྲ་ཤིས་སྨོན་འདུན་མང་པོ་ཡོད་ད། ད་ང་ལ་རྒྱབ་སྐྱོར་གནང་མཁན་གྱི་གནམ་འོག་གི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ངས་སེམས་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་ང་ཚོའི་མི་ཚེའི་ལོ་རྒྱུས་ནང་ལ་འོ་རེད། ང་ཚོའི་རྒྱལ་ཁབ་ཀྱི་ལོ་རྒྱུས་ནང་ལ་ཨ་ནི་བརྗེད་པར་དཀའ་བའི་ཉི་མ་གཅིག་སོང་ཙང་། བྱས་ཙང་ངས་བོད་ཀྱི་སྐད་ཡིག་ཐོག་ནས་ཨ་ནི་ང་རང་གི་སེམས་ནང་གི་ད་ག་ལབ་དགོས་རེད། མྱོང་ཚོར་དང་དེ་ཚོ་ཚང་མ་ལོ་མ་གཅིག་བཤད་སྙིང་བྲོ་སོང་། འདི་ལ་དགའ་ལྡན་ལྷོ་ཕྱོགས་བྱང་རྩེ་གྲྭ་ཚང་གི་དགེ་འདུན་པ་ཨ་ནི་བློ་ལྡན་ལགས་ཁོང་གིས་རྩོམ་ཞིག་བྲིས་གནང་ཤག་འོ་འདི་རྩོམ་འདི་སེམས་ལ་ཟུག་པོ་ཞིག་བཞག་འདུག་ངས་རྣམ་པ་ཚོའི་སྙན་ལམ་དུ་མ་ཞིག་སྐྱོར་བཞག་འོ་བསམ་སོང་། བྱས་ཙང་རྣམ་པ་ཚོས་རྩོམ་འདི་ཡག་པོ་བྱས་ནས་གསན་རོགས་གནང་། རྩོམ་འདི་འགོ་བརྗོད་དེ་ག་རེ་འདུག་ལབ་ཡིན་ན། ང་9ནས་རྒྱལ་བའི་60འི་རྗེས་དྲན། ངས་གངས་ལྗོངས་ཀྱི་སྐད་ཡིག་ཐོག་ནས་སྲུང་བརྩི་ཞུ། རྣམ་པ་ཚོས་ཐུགས་ལྷོད་ལྷོད་ཐོག་ནས་གསན་རོགས་གནང་། རབ་བྱུང་། རྣམ་པ་ཚོ་ད་རྩོམ་འདི་སེམས་ལ་ཟུག་པོ་ཞེ་དྲག་འདུག་ང་རང་ངོས་ནས་སེམས་ལ་དངོས་གནས་ཟུག་པོ་ཞེ་དྲག་འདུག་ལབ་ནས་དངོས་གནས་མིག་ཆུ་ཤོར་དགོས་ཡ་རེ་ཞིག་འདུག་ཨ་ནི་རྣམ་པ་ཚོས་ག་འདྲ་འདུག་བ་ལ་ཡི་གེ་གཅིག་བྲིས་རོགས་གནང་། ད་ང་རང་ད་སྒེར་གྱི་བསམ་ཚུལ་ཁ་ཤས་ཤིག་བཤད་སྙིང་བྲོ་སོང་། དེའི་རྐུབ་དེ་ག་རེ་བྱས་ལབ་ན། ད་དེ་རིང་ཉིན་མོ་དེ་དངོས་གནས་འོ་ར་ང་ཚོའི་མི་སོ་སོའི་སྒེར་ཡིན་པའི་ནི་རེད། ང་ཚོའི་ད་རྒྱལ་ཁབ་ཅིག་ཆ་མཚོན་པ་ཡིན་ནི་རེད། ད་དངོས་གནས་བརྗེད་པར་དཀའ་བའི་ད་སེམས་སྐྱོ་བའི་ཉིན་མོ་ཅིག་རེད་བ། འོ་དེ་སོང་ཙང་ཨ་ནི་ད་སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་དང་ད་མི་རབས་རྒན་པ་རྣམ་པ་ཚོས་ང་ཚོར་གསུང་གི་ཡོད་རེད་བ། མི་རབས་གཞོན་པ་དེ་ཚོ་ལ། ད་དེ་སྔོན་ངས་མང་པོ་ཅིག་ལབ་ཡ་ལབ་ཡོད་རེད། དེ་ལས་ད་དེ་རིང་ཡང་བསྐྱར་ཡང་བསྐྱར་བཤད་ཉེར་ཆགས་ཡ་ཆགས་སོང་། དགོངས་འགལ་ཁྱོན་ནས་མེད་པ་ཅིག་མ་བཤད་པ་ཡིན་ན་ད་དེ་རིང་དངོས་གནས་ཉི་མ་ཁྱད་དུ་འཕགས་པ་ད་ག་ལོ་བརྗེད་པར་དཀའ་བ་ཅིག་སེམས་སྐྱོ་དགོས་པ་ཅིག་ཡིན་དུས་ཙམ་པས་ཨ་ནི་ད་མ་ཅིག་བཤད་བཞག་འོ་བསམ་སོང་། ད་ང་ཚོ་རྟག་པར་མི་རབས་རྒན་པ་དེ་ཚོས་ང་ཚོ་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། དངོས་གནས་ད་ལྟ་མི་རབས་གཞོན་པ་དེ་ཚོས་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་བ། ཐུགས་རྗེ་བཀའ་དྲིན་སོང་ཙང་ང་ཚོ་དངོས་གནས་མི་རབས་གཞོན་པ་དེ་ཚོ་ད་བོད་ནས་སླེབས་མཁན་དེ་ཚོ་ཡིན་པ་ཡིན་ན་དངོས་གནས་སློབ་གྲྭ་འགྲོ་ཆོག་ཆོག་ཟ་ཆོག་ཆོག་ཀྲིང་མོ་དང་འབྲས་ད་ལི་ཟ་ཆོག་ཆོག་ཉལ་ཆོག་ཆོག་སློབ་སྦྱོང་རག་ཡ་ཡོད་ཀྱོག་དེ་ནང་བཞིན་དེབ་དང་ཚང་མ་གནང་གི་ཡོད་རེད་བ། ད་འོ་དེ་ང་ཚོ་བཀའ་དྲིན་ནམ་ཡང་འཇལ་ཡ་ཡོད་མ་རེད་བསམ་གྱི་འདུག་དེ་ནང་བཞིན་ད་ང་ཚོ་དངོས་གནས་རྒྱ་གར་ལུང་པར་སླེབས་ནས་སོ་སོ་དངོས་གནས་ཕ་མ་སྤུན་མཆེད་ཕྱི་ལ་ཡོད་མ་རེད། ཡིན་ནའི་ལས་ཨ་ནི་རྒན་ལགས་དང་ད་སུ་ཡིན་པ་ཡིན་ནའི་ང་ཚོ་ལ་བཀའ་དྲིན་ཆེན་པོ་རེད་བ། དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་དགུང་ལོ་འདི་ལ་ཕེབས་པ་ཡིན་ནའི་ལས་ང་ཚོ་ལ་དངོས་གནས་ཁོ་རང་དངོས་གནས་ཁོ་རང་བཀའ་དྲིན་ཆེན་པོ་རེད་བ། ཡིན་ནའི་ལས་ད་ང་ཚོའི་ངོས་ནས་བྱེད་ཐུབ་ཡོད་དེ་ག་རེ་ལབ་ཡིན་ན། བོད་པ་ཕན་ཚུན་མཐུན་སྒྲིལ་བྱེད། ཁོང་ད་སེམས་པ་སྐྱོ་སོང་། སེམས་པ་སྐྱོ་དགོས་ཡ་དེ། དེ་སྟེ། དངོས་གནས་ང་ཚོའི་ངོས་ནས་མི་རབས་གཞོན་པ་ཚོའི་ངོས་ནས་ག་རེ་བྱེད་ཐུབ་རེད་ལབ་ཡིན་ན། ད་དངོས་གནས་ཁོ་རང་མི་རབས་རྒན་པ་དེ་ཚོས་སྐུ་ལས་མང་པོ་བསྐྱོན་འདུག་བ། གཞིས་ཆགས་དང་པོ་ཆགས་དུས་ཙམ་པས་རྒྱ་གར་གཞུང་གིས་ང་ཚོ་ས་ཆ་སྤྲད་ཡོད་རེད། དེ་ལས་ས་ཆ་ཡག་ག་ཞིག་སྤྲད་ཡོད་མ་རེད། ཡིན་ནའི་ཁོ་ཚོ་ལ་ཁག་ཡོད་མ་རེད། མི་འབོར་ཆེན་པོ་རེད། ཨ་ནི་རྒྱ་གར་རང་བཙན་རག་ཚར་རེད། མི་རབས་རྒན་པ་དེ་ཚོ་དངོས་གནས་རྒན་ལགས་དེ་ཚོ་ང་ཚོ་ང་ད་དགོན་པ་ལ་མང་པོ་འགྲོ་གི་རེད་བ། དགོན་པ་ལ་མང་པོ་འགྲོ་དུས་ཙམ་པས་རྒན་ལགས་ཁོ་ཚོ་སྒྲུང་གསུང་གི་འདུག་ཨ། ཉི་མ་དགོན་པ་དུ་བ་སྦག་ས་སྦག་ས་ལབ་ཡིན་ན་ཕལ་ཆེར་ཉི་མ་ཨིན་ཇི་མི་དེ་ཚོ་བཙོན་པ་དེ་ཚོ་བཞག་ས་ས་ཆ་དང་མི་བསད་ས་དང་འདྲ་རེད་གསུངས་འདུག་སྦག་ས་ལབ་ན་སྦག་སའི་བླ་རྒན་ལབ་འདུག་འོ་དེ་ཚོ་ཁོ་ཚོ་ལོ་ག་ཚོད་རེད། 20ཡིན་ན་30ཡིན་ས་མ་རེད། ཕལ་ཆེར་10 གྲངས་ཅིག་བཞུགས་འདུག་ཕ་གི་ལ། ཕ་གི་ལ་བཞུགས་དུས་ཙམ་པས་ཁ་ལག་ཟ་ཡ་མེད། བསྡད་ས་བསྡད་ས་མེད། འདི་ག་དགོང་དག་གདོང་གཅིག་ཐོ་བའི་སྒང་ལ་རྡོ་གཞུས་འདི་ཞིག་སོང་། ཨ་ནི་མི་མང་པོ་ཅིག་སྨྱོན་པ་ཆགས་ཡ་དང་རང་ཤི་རྒྱག་ཡ་དང་། ང་ཚོ་མི་རབས་རྒན་པ་དེ་ཚོ་ཁ་ལག་ཟ་ཡ་མེད། ད་ལྟ་ང་ཚོ་ཁ་ལག་ག་ཚོད་མང་པོ་འཕྲོ་བརླག་བཏང་དགོས་རེད། སྒེར་གྱི་སེམས་པ་སྐྱོ་པོ་འདུག་བསམ་བློ་བཏང་ར། ད་དུང་སོ་སོ་བོད་པ་ཡིན་ནའི་ལས་སོ་སོ་བོད་པ་བོད་པ་ལ་མཐོང་ཆུང་བྱེད་ཡ་དང་། སོ་སོ་བོད་ཡིག་ལ་མཐོང་ཆུང་བྱེད་ཡ་དང་། སོ་སོ་རིག་གཞུང་མཐོང་ཆུང་བྱེད་ཡ། འདི་བྱེད་དུས་ཙམ་ལ་དངོས་གནས་སེམས་པ་སྐྱོ་པོ་འདུག་ང་རང་མི་སྒེར་གཅིག་མི་གཅིག་སྒེར་གཅིག་གལ་ཆེ་འདུག་མ་རེད། ཡིན་ནའི་ལས་དེང་སང་སྤྱི་ཚོགས་དྲ་ལམ་ལ་འདི་ཤུགས་ཆེན་པོ་འདུག་ཨ། ང་རང་དམ་བཅའ་ར་ཅིག་ལེན་ནས་དངོས་གནས་སྐྱབས་མགོན་རིན་པོ་ཆེ་ཞལ་རས་རྒན་གོག་ཆགས་ཀྱོག་འདི། རྒན་གོག་ཆགས་ཀྱོག་མཐོང་དུས་ཙམ་པས་དངོས་གནས་འོ་རང་སེམས་པ་ཞེ་པོ་སྐྱོ་པོ་འདུག་གལ་ཆེ་ནི་མི་འདུག་མི་ཚང་མ་རྒས་འགྲོ་རེད་ཡིན་ནའི་ལས། སྐྱབས་མགོན་རིན་པོ་ཆེ་རྟག་པར་གསུང་གི་འདུག་ང་རྟག་པར་བརྙན་ཐུང་དང་འདྲ་ཉན་གི་ཡོད་པ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་དེ་ཚོ་ཞོགས་ཀས་རྟག་པར་རིན་པོ་ཆེ་གསུང་གི་འདུག་ཁྱེད་ཚོ་མི་རབས་གཞོན་པ་དེ་ཚོ་བོད་ཡིག་སློབ་སྦྱོང་བྱེད་དགོས་རེད་ད། སོ་སོའི་རིག་གཞུང་དེ་ཚོ་གཅེས་འཛིན་བྱེད་དགོས་རེད་ད། ནང་པ་སངས་རྒྱས་པའི་ཆོས་དེ་སྐུ་ཞབས་གཅིག་པོ་བྱས་མ་རེད་ད། གྲྭ་པ་གཅིག་པོ་བྱས་མ་རེད་ད། སྤོ་རྨོ་བྱས་མ་རེད་ད། ཁྱེད་ཚོ་མི་སྐྱ་དེ་ཚོ་སློབ་སྦྱོང་བྱེད་དགོས་རེད་ད། ང་ཚོ་འཛམ་གླིང་འདི་ནང་ངོ་མ་ཡོད་ན་མེད་ན་དེ་ནང་པ་སངས་རྒྱས་པའི་ཆོས་དེ་དང་བྱམས་སྙིང་རྗེའི་སེམས་པ་དེ་དང་བོད་ཀྱི་སྐད་ཡིག་དེ། བོད་པའི་རིག་གཞུང་དེ་རེད། གཞན་པ་ཡོད་མ་རེད་ད་གསུང་གི་འདུག་ང་ཚོ་སྐྱེས་པའི་ལུང་པ་དེ་ནི་རྒྱ་མིས་ཟས་ཚར་བ་རེད་བ། བསྡད་ས་མེད་པ། ད་དུང་སོ་སོ་རྫིག་པོ་ཡིན་མདོག་མདོག་ཆགས་བྱས་སེམས་པ་སྐྱོ་གི་འདུག་དྲང་པོ་བཤད་ན། དངོས་གནས་མི་རེ་ངོ་རེ་ད་སོ་སོ་ལོ་ག་ཚོད་ཡིན་པའི་ནས་རེད། ཆུང་ཆུང་ཡིན་ས་ཆ་དེ་ཨིན་ཇི་ནས་ཟ་བ་རེད། དངོས་གནས་ཨིན་ཇི་ཤེས་ས་ལས་མང་པོ་རག་གི་རེད། ཡིན་ནའི་ལས་སོ་སོ་བོད་པ་ཅིག་ཡིན་དུས་ཙམ་པའི་བོད་སྐད་དེ་དངོས་གནས་ཁོ་རང་ཐུན་མོང་མ་ཡིན་པའི་རིག་གཞུང་ལ་སོགས་པ་གཅེས་འཛིན་གནང་ཡག་གི་རེ་བ་ཆེ་ཤོས་ནང་ཆེ་ཤོས་ཡིན། རྣམ་པ་ཚོ་ཞུ་བདེ་ཅང་གོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཞུ་བདེ་ཅང་གོ།